ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་སོག་ཡུལ་གྱི་ད་གནས་རྩ་ཆེན་པོ་ཅིག་ལ་འགྲོ་མཁན་ཡིན། ད་ང་རང་ཚོས་ལོ་རྒྱུས་ག་འདྲས་ཅིག་ལ་བལྟས་པ་ཡིན་ན་ཡང་ཁང་ཤུལ་དང་དགོན་ཤུལ་དང་གནས་ཤུལ་ཟེར་དེ་འདྲའི་མང་པོ་ཡོད་རེད་པ། ཤུལ་ལྷག་བསྡད་པ། སྔོན་མའི་དུས་ཚོད་ལ་ཡིན་ན་དཔེ་སྐད་གྲགས་ཆེན་པོ་ཡིན་པ་བྱས། ད་ལྟའི་དུས་ཚོད་ལ་ཡིན་ན་ད་ཤུལ་མ་གཏོགས་ལྷག་མེད་པ་དེ་འདྲ་བྱས། ད་སོག་ཡུལ་ལ་ཡང་གནས་ཤུལ་དང་དགོན་ཤུལ་ཁང་ཤུལ་མང་པོ་ཡོད་པའི་ནང་ལོགས་ནས་དགོན་པའི་ཤུལ། ད་སོག་པོའི་ལུང་པ་ལ་ད་སྔོན་མ་ལ་དུས་རབས་18་དང་19་དེ་འདྲས་ཀྱི་སྐབས་དེ་ལ་ཡིན་ན་དགོན་པ་སྐད་གྲགས་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མང་པོ་ཡོད་པའི་ནང་ལོགས་ནས་གཅིག་དེ་མན་ཇུ་ཤྲི་དགོན་པ་ཟེར་དེ་ཆགས་ཀྱི་ཡོད་རེད། ད་མན་ཇུ་ཤྲི་དགོན་པ་གི་ད་དགོན་ཤུལ་མ་གཏོགས་ལྷག་ཡོད་མ་རེད། ཨ་ནི་དགོན་ཤུལ་དེ་ང་ཚོ་མཇལ་ཁ་འགྲོ་གི་ཡོད། ད་འདིར་ད་འདི་ས་གནས་འདི་ཡོངས་རྫོགས་འདི་ད་མན་ཇུ་ཤྲི་དགོན་པའི་གི་དགོན་ཤུལ་རེད། ད་སྔོན་མ་ཡིན་ན་ཞེ་དྲག་གི་གྲྭ་ཚོགས་མང་པོ་ཡོད་པའི་སྐད་གྲགས་ཆེན་པོ་ཅིག་རེད། ད་ལྟ་དགོན་ཤུལ་མ་གཏོགས་ལྷག་ཡོད་མ་རེད། ད་ཁྱེད་རང་ཚོ་ལྷོད་ལྷོད་ཅིག་གཟིགས་ན་ཨ། མན་ཇུ་ཤྲི་གི་དགོན་པ། ཕྱི་ལོ་1700་ག་ཚོད་སོང་སོང་། 30། 30། 1730 སོ་གྲངས་འདུག་བ་ལ་ཡིན་ན་འདི་དགོན་པ་དེ་ཆེན་པོ་ཞེ་པོ་ཅིག་བྱས། ད་དེའི་གཞུག་གུ་དེ་ལ་ད་རུ་སུ་གི་དམག་སླེབས་བྱས་ནས་གཏོར་སྐྱོན་བྱུང་། ད་དགོན་ཤུལ་འདྲ་བོ་དེ་འདྲ་ཁ་ཤས་ལྷག་འདུག་འོ་དེ་འདྲ་ཅིག་མ་གཏོགས་ད་ལྷག་མེད་རྒྱུ་ཆགས་ཤག་མན་ཇུ་ཤྲི་དགོན་པ་ཟེར་བྱས་ནས་ཁོར་ཡུག་སྐྱིད་པོ་ཞེ་པོ་ཅིག་འདུག་ད་ཟེར་ཏེ། ཕ་གི་ལ་གཅིག་འདུག་དགོན་ཤུལ་ཅིག་འདི་ནང་ལོགས་ལ་ཡོད་ས་རེད། གནའ་སྔོན་མའི་གི་ད་དགོན་པ་རྩ་ཆེན་པོ་དེ་དེང་སང་དུས་ཚོད་ལ་དགོན་ཤུལ་ཆགས། དེའི་ནང་ལོགས་ལ་ད་ཆང་སའི་གི་ད་ཅིག་པར་རྒྱབ་ཡ་དང་ད་ཡུལ་སྐོར་སྤྲོ་འཆམ་ཡོང་ཡ་དང་ལྟ་སྐོར་ཡོང་ས་འདྲ་བོ་ཅིག་ཆགས་ཤག་ད་གཟིགས་དང་། ཕ་གི་གྱང་ཤུལ་མ་གཏོགས་ལྷག་མི་འདུག་གྱང་རོ་ཅིག་ལྷག་ཤག་དེའི་ནང་ལོགས་དེ་དེ་ཅིག་གི་ཡག་ག་དེའི་ནང་ལོགས་ལ་ནི་ད་ཅིག་གི་པར་རྒྱབ་ས་འདྲ་བོ་ཅིག་ཆགས་ཚར་ཤག་ད་འདི་ཚོ་གཟིགས་ན་ད་ཁང་པའི་གྱང་རོ་དེ་རེད་དོ། ང་ཚོ་ཕ་ཡུལ་གྱི་ཁང་པའི་བཟོ་བཀོད་དེ་ཚོ་དང་འདྲ་བོ་རེད་ཤག་གྱང་དེ་ཚོ། ང་ཚོ་ཕ་ཡུལ་ཏོག་ཙམ་མི་ཚང་ཡག་ཡག་དེ་ཚོ་གི་ཁང་པ་དེ་ཚོ་གྲས་ལ་ཆེ་ཆུང་འདྲ་བོ་དེ་འདྲ་ཡོད་རེད། གྱང་། ཨོ་འདི་འདྲ་འདུག་ཨོ་མན་ཇུ་ཤྲི་དགོན་པའི་ད་དེ་དགོན་པའི་ཤུལ་དེའི་ནང་ལོགས་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་ཡ་མང་པོ་འདྲ་བོ་བྱས། སྔོན་མ་འདི་ལ་མཚམས་བསྙེན་སྒྲུབ་བྱེད་མཁན་དེ་འདྲ་འདི་ལ་མང་པོ་བཞུགས་ཡོད་རེད་ཟེར་འདུག་ད་ལྟ་དེ་སྲིད་ད་དེ་ང་ཚོ་དེ་ལས་དེ་ཡ་མཚན་པོ་འདྲ་བོ་ཅིག་གི་དེ། བྱ་ཁྱུ་དང་ཁྱུ་བྱས་ནས་འཕུར་འགྲོ། ཡང་ཅིག་ལྡིང་སྐོར་འདྲ་བོ་བརྒྱབ། མཚམས་རེ་མཚམས་རེ་སོ་སོ་སྒང་ལ་ཚུར་ཅིག་མཆོང་ཡོང་མཁན་འདྲ་བོ་ཅིག་བྱེད་འདུག་གང་ལྟར་ཁོར་ཡུག་དཔེ་སྙིང་རྗེ་མོ་ཁུ་སིམ་པོ། ད་འདི་ས་ཆ་དེ་ག་བ་ལ་ཡོད་རེད་ཟེར་ན། ད་ལྟ་ང་ཚོ་དེ་རི་དེ་གི་རྒྱབ་ལོགས་ལ་ཨུ་ལན་བྷ་ཏར་དེ་ལ་ཡོད་རེད། ད་འདི་བ་ལ་མང་ཆེ་བ་ཅིག་གིས་འདི་མཐོང་ཡ་འདུག་འདི་འཁོར་ལོ་བཟོ་འདྲ་བོ་དེ། འདི་ཕལ་ཆེར་ཆུ་འཐེན་ཡ་འདྲ་བོ་ཅིག་ཡིན་ས་རེད། དེ་འདྲའི་མཐོང་ཡ་འདུག་གང་ལྟར་ཁོར་ཡུག་སྙིང་རྗེ་མོ་བྱས། ད་རྗེས་མ་སྐལ་པ་བཟང་པོ་འདྲ་བོ་ཅིག་བྱུང་སོང་ན་འདི་ལ་དགོན་པ་ཞིག་བརྒྱབ་པ་ཡིན་ན་ས་ཆ་དཔེ་སྙིང་རྗེ་མོ་འདུག་ཨ་ནི་ང་གཉིས་དགོན་པ་དེ་མཇལ་ཁ་ཞིག་ཞུས། ད་ང་དང་ངའི་གྲོགས་པོ་གཉིས། ད་ང་དེ་སྔོན་ནས་ག་རེ་འདོད་པ་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། སོག་པོ་རྩྭ་ཐང་གི་ལུང་པ་སོང་ཙང་རྩྭ་ཐང་ནང་འགྲོ། རྩྭ་ཐང་དེ་ལ་ད་དེ་དུས་སྐབས་ལ་གནམ་གཤིས་དང་དེ་ཚོ་ཆ་འཕྲོད་ཀྱི་མི་འདུག་མ་གཞི་མཚན་ནག་གུང་ལ་གུར་ཅིག་ཕུབ། དེ་ལ་ཉལ་ལྷོད་ལྷོད་བསྡད་དགོས་བསམ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་གནམ་གཤིས་ཏོག་ཙམ་གྲང་མོ་ཆགས་ཡག་འགོ་ཚུགས་སོང་། སྤྱི་ཟླ་ད་11་ཙམ་དུ་བ་སེམས་ཚར་བ། ཏོག་ཙམ་གྲང་མོ་ཆགས་ཡག་འགོ་ཚུགས་འདུག་ད་ཡིན་ན་ཡང་ངའི་གྲོགས་པོ་དང་ང་གཉིས་མོ་ཊ་བཏང་། ད་ངས་ཡང་ཚོད་ལྟ་འདྲ་བོ་བྱས་ནས་རྩྭ་ཐང་གི་གཞུང་ལམ་དཀྱིལ་ལ་ད་ངས་བཏང་ཕོད་ས་མ་རེད་དེ། རྩྭ་ཐང་དཀྱིལ་ལ་བཏང་ཡ་ལ་ཨོ་སི་ཏོ་ཨ། བྱས་ཙང་རྩྭ་ཐང་དཀྱིལ་ལ་མོ་ཊ་བཏང་། ཨ་ནི་ང་གཉིས་ཡར་འགྲོ་མར་འགྲོ་བྱས་ནས་བསྡད། ད་ཧ་ལས་པའི་སྐྱིད་པོ་འདུག་ཨོ། ནམ་རྒྱུན་མོ་ཊ་བཏང་མྱོང་ཡོད་མ་རེད། ཡིན་ནའི་ཁོའི་མོ་ཊ་དེ་སྟབས་བདེ་པོ་བྱས་ནས་ཨ་རི་གི་མོ་ཊ་ནང་བཞིན་དེ་རེད་དོ། བཏང་བདེ་པོ་འདྲ་ཞིག་འདུག་དེ་ནས་མོ་ཊ་དེ་ཡར་བཏང་མར་བཏང་བྱས་ནས་འགྲོ་ཡིན། རྩྭ་ཐང་གི་དཀྱིལ་རེད་བ། ད་དེ་རིང་གཟའ་སྤེན་པ་ཟེར་བ། ཨ་ནི་མར་རྩྭ་ཐང་དཀྱིལ་ལ་ཆམ་པ་ཡོང་། ཁ་ལག་ཙག་གི་ཙིག་གི་ཞིག་ཉོས། དེ་སླེབས་དུས་ཙམ་པ་ལ་ང་ཚོའི་བོད་སྐད་ནང་ལོགས་ལ་གཏམ་དཔེ་ཅིག་ཡོད་རེད། ཆོས་ར་ལ་ཆོས། གཞས་ར་ལ་གཞས། ཆོས་བྱེད་ས་ལ་ཆོས་ཏག་ཏག་བྱེད། གཞས་འཁྲབ་ས་ལ་གཞས་འཁྲབ་ཐུབ་པ་བྱེད་དགོས་རེད་ལབ་ནས། དེ་གལ་ཆེན་པོ་ཞེ་པོ་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་ཉི་མ་ལྔ་ལས་ཀ་ཤེས་མེད་རུ་མེད་ཞིག་བྱས་ནས། ཨ་ནི་གཟའ་སྤེན་པ་ཉི་མ་གུང་སེང་ཞིག་བཏང་ན་བྲོ་བ་ཞེ་པོ་ཡོད་རེད། གཟའ་གཞན་པ་དེ་ཚོ་གྲས་ཞེ་དྲག་ཞིག་དཀའ་ལས་བརྒྱབ་ཡོད་པ་ཡིན་ན་གཟའ་སྤེན་པ་ཉི་མ་དེ་ལ་བྲོ་བ་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་ར་ལ་ཆོས། གཞས་ར་ལ་གཞས། ད་ག་ནང་བཞིན་གྱི་ག་རེ་ཟེར་གྱི་རེད་ཟེར་ན། ལས་ཀ་ཡག་པོ་ཞིག་བྱས་པ་ཡིན་ན་ལྟོ་ཆས་ཤིག་ཟ་ཡིན་ནའི་འདྲ། འཆམ་འཆམ་ཞིག་འགྲོ་ན་ཡིན་འདྲ། བྲོ་བ་ཞེ་པོ་ཡོད་རེད། དེ་ལ་ག་རེ་ཟེར་གྱི་རེད་ཟེར་ན། དཀའ་བའི་ལས་མ་བྱས་ན་ཞིམ་པའི་ཟས་མི་རག་ཟེར། དེ་འདྲ་ཡིན་ཙང་ལས་ཀ་ཏག་ཏག་བྱེད་དགོས། ད་ནང་བཞིན་གྱི་ང་དེ་འཁྱམ་ཁ་སླེབས་ཤག་བསྡད་ཤག་བསམ་གྱི་རེད་བ། ཡིན་ནའི་ངས་ལས་ཀ་ག་ཚོད་བྱེད་ཀྱི་ཡོད་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་བ། ཡིན་ཙང་བོད་པའི་གཏམ་དཔེ་ཅིག་ལ་ཡ། ཨ་ཕོ་ལགས་ཨ་ཕོ་ཧོ་གིས་ཐུད་ཟ་བ་དེ་མཐོང་། ལྭ་རྒྱབ་པ་དེ་མཐོང་གི་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཧ་གོ་བ་བྱེད་དགོས། ལྭ་ཞེ་པོ་རྒྱབ་ནས་སླེབས་རེད་ད། དེ་ནས་ཐུད་ཟ་ན་ཡང་བྲོ་བ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ལྷན་རྒྱས་ཚོ་གྲོགས་པོ་ཚོ་སྐྱིད་པོ་བཏང་། ཡིན་ན་ཡང་ལས་ཀ་བྱེད་ས་ལ་ལས་ཀ་ཏག་ཏག་བྱེད་ཐུབ་པ་བྱེད་དགོས་རེད་ད། གཞན་མ་གཞན་སྐྱིད་པོ་དེ་འདྲ་བཏང་ཡ་རག་གི་མ་རེད། ཆོས་ར་ལ་ཆོས། གཞས་ར་ལ་གཞས། ཨོ་ད། སོག་ཡུལ་རྩྭ་ཐང་གི་ལུང་པ། སྔར་གྱི་ཇིང་གིས་ཁཱན། ས་ཆ་འདི་འདྲའི་ཅིག་ནང་ལ་བསྡད་ནས་འཛམ་གླིང་ཟུར་གཉིས་དབང་བསྒྱུར་བྱས་པ་རེད་པ། ད་ང་དང་ངའི་གྲོགས་པོ་གཉིས་ཁ་ལག་ཞིམ་པོ་ཅིག་ཁྱེར། ད་གནམ་གཤིས་ཏོག་ཙམ་ཡག་པོ་ཡོད་ན་འདི་སྒང་ལ་གུར་ཕུབ། ཨ་ནི་ཞག་འདུག་ཞག་འདུག་ཟེར་ན་མཁྱེན་གྱི་ཡོད་པས། ཅིག་ནའིཊ་སི་ཊེ། ཞག་འདུག་བྱས་ནས་བྱས། ཨ་ནི་གཞས་བཏང་སྐྱིད་པོ་བྱས་ནས་བསྡད་ཡ་ཡོད་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་གནམ་གཤིས་ཏོག་ཙམ་གྲང་མོ་ཆགས་ཤག་དེ་འདྲ་ཡིན་ཙང་ཞག་འདུག་ཡ་དང་གུར་ཕུབ་ནས་བསྡད་ཡ་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་འདུག་ད་ཡིན་ན་ཡང་ང་དང་ངའི་གྲོགས་པོ་གཉིས་རྩྭ་ཐང་གི་དཀྱིལ་ལ་ད་ལྷོད་ལྷོད་ཅིག་བསྡད་ཡོད། དེ་གཟིགས་དང་། དེ་འདྲའི་རྩྭ་ཐང་ཆེན་པོ་ལ་ང་གཉིས་གཅིག་པུ་རེད་ཤག་དེ་འདྲའི་སྐྱིད་པོ་བྱས་ནས་བསྡད་ཡོད་རེད་ད། སོག་པོའི་ལུང་པ་ལ་ད་རྩྭ་ཐང་རང་རེད། རྩྭ་ཐང་། ཧ་ལས་པའི་སྐྱིད་པོ་རེད་ཤག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།